བཀྲ་ཤིས་བདེ་ལེགས། དེ་རིང་ང་དེ་JNU་གི་མཐོ་རིམ་སློབ་གྲྭ་ཆེན་མོ་ལ་ཡ་དེ་བཅར་བ་ཡིན། ད་ངས་དེ་མཐོ་རིམ་སློབ་གྲྭ་སྐོར་ལ་ཡ་འགྲེལ་བཤད་ཁྱུག་ཅིག་བརྒྱབ་ན་བསམ། ནེ་རུ་གིས་ད་ལྟ་དེ་སློབ་གྲྭ་དེ་བཙུགས་དགོས་པའི་རྒྱུ་མཚན་ག་རེ་ཟེར་ལབ་པ་ཡིན་ན། སྤྱི་ཚོགས་ཅིག་ཡར་རྒྱས་འགྲོ་ཡ་ལ་ཡ་དམངས་གཙོ་དེ་གལ་ཆེན་པོ་རེད། དམངས་གཙོ་ཟེར་ན་ག་ཟེར་བ་ལ་དེ་བསམ་ཚུལ་འདྲ་མི་འདྲ། ལྟ་བ་འདྲ་མི་འདྲ། དེ་གའི་བར་ལ་ཡ་ཕར་ཚུར་ལ་ཡ་བགྲོ་གླེང་བྱེད། དེ་འདྲའི་བགྲོ་གླེང་བྱས་པ་ཡིན་ན་མི་གི་བསམ་བློ་རྒྱ་ཆེན་པོ་ཆགས་དུས། ཨ་ནི་ལུང་པ་ཡིན་ན་སྤྱི་ཚོགས་ནི་འདུག་སེ་ཡར་རྒྱས་འགྲོ་བ། བྱས་ཙང་དེ་རིང་འདི་ལ་ཡ་འཇར་མན་ཁོ་རང་ག་ལ་བལྟས་པ་ཡིན་ན། ཅིག་བསམ་ཚུལ་འདྲ་མི་འདྲ། ལྟ་བ་འདྲ་མི་འདྲ། ཆབ་སྲིད་འདྲ་མི་འདྲ་གི་ཅིག་ཕར་ཚུར་ལ་ཡ་བགྲོ་གླེང་བྱེད་ཀྱི་ཡོད་དེ་རྣམ་པ་གསལ་བོ་རེད་ཤག། ངེས་པར་དུ་རྗེས་མ་སྤྱི་འཐུས་དེ་འདྲའི་ལངས་ཡས་ཡོད་ན། ངེས་པར་དུ་ས་གནས་དང་དེ་ཚོ་ནི་ཉམས་ཞིབ་ངེས་པར་དུ་བྱེད་དགོས་འདུག་ཡོད། ད་ང་ཚོ་གི་སྒྲིག་གཞི་དེའི་ནང་ལོགས་ལ་ད་རིགས་ཚོགས་མ་ཟིན་པ་ལབ་ཡ་འགྲོ། ད་ཅིག་དཔྱ་ཁྲལ་ལག་དེབ་དང་དེ་ཚོ་ད་ཡོད་ཡོད་རེད་ཡོད། དེ་ཚོ་ད་ཅིག་དེ་ཚོ་ལ་རྐྱང་རྐྱང་ལྟ་ཡ་མི་འདུག་ཡོད། ས་གནས་ཀྱི་ད་ག་རེ་ལྟ་དགོས་ལབ་ན་སྒྲིག་གཞི་ལབ་ན་ཡིན་གཅིག་མིན་གཅིག་ད་གང་ནས་མ་པི་རི་སི་ཀ་རའིབ་བྱེད་རྒྱུ་ཡོད་ར། པི་རི་སི་ཀ་རའིབ་བྱེད་རྒྱུ་འདི་རང་ལྟ་འདི་མ་ལྟ་བ་ཅིག་ཉམས་ཞིབ་བྱེད་དགོས་འདུག་ཡོད། མི་དེ་གི་དངོས་གནས་ཁོ་ར་ད་ཅིག་དེའི་དུས་བ་ལ་རྙོག་དྲ་ལྷག་མི་འདུག་ཡོད། ད་གིན་ཁོང་ཁ་ཤས་ཅིག་གིས་གསུངས་སོང་། ད་དཔེར་ན་སྤྱི་འཐུས་ཀྱི་འོས་མི་དང་དེ་ཚོ་སླེབས་དུས་ཁོང་ཚོ་ཡང་དག་པ་ཡིན་མིན་དང་ཁོང་ཚོ་གིས་ཅིག་ད་སྔོན་མའི་གི་ལོ་རྒྱུས་དང་དེ་འདྲའི་ལྟ་མ་ལྟ་ཅིག་ད་དངོས་གནས་ཅིག་ཞིབ་འཇུག་བྱེད་དགོས་འདུག་ལབ་ཡ་ཅིག་ར། ད་འདི་ངས་ག་རེ་བསམ་གྱི་འདུག་ན། གསར་འགྱུར་བརྒྱུད་ལམ་དེ་ཚོ་གི་ལས་འགུལ་ཤུགས་ཆེན་པོ་ཞིག་འགན་འཁྱེར་ནས་ནི་འདི་བྱེད་འོང་ན་ཁོང་ཚོ་གིས་འདི་ག་ལ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཡ། སྤྱི་འཐུས་ཡང་ངའི་རོགས་པ་ཁ་ཤས་ཡང་འདི་ལངས་ཀྱི་འདུག་ར། སྤྱི་འཐུས་ནི་ནམ་རྒྱུན་ཀོ་ལེ་ཇི་ད་སི་ཊུ་ཌེན་ཊི་ཡིན་རྒྱུ་འདྲ་ལངས་ཀྱི་འདུག། ཡིན་ནའང་ཁོང་ཚོ་གི་སེལཕ་པོ་རོ་མོ་ཤན་བྱེད་ཡ་ལ་གལ་ཆེ་ཤོས་ག་རེ་བྱེད་ཀྱི་འདུག་ལབ་ན། སྐུ་མདུན་དང་སྔོན་མ་འབྲེལ་བ་ཡོད་རྒྱུ་པར་ཅིག་ཡིན་ཅིག་ཐམ་རྒྱག་རྒྱུ་དང་ཕ་གིན་ཐམ་རྒྱག་རྒྱུ་ཡོད་ར། དེ་ཚོ་དཔེ་མང་པོ་པོ་རོ་མོ་ཤན་བྱེད་བེད་སྤྱོད་བཏང་གི་འདུག་ད། སྐུ་མདུན་ལ་མི་ཚང་མ་ཧ་གོ་རེད། སྐུ་མདུན་ག་ཚོད་སྐད་གྲགས་ཆེན་པོ་ཡིན་པ་དང་ད་སིག་ནི་ཕི་ཀེན་སི་ག་ཚོད་ཆེན་པོ་ཡོད་མི་ཚང་མ་ཧ་གོ་ར། དེ་སྟོན་དགོས་ཡ་ཆགས་ཀྱི་མིན་ད། སྐུ་མདུན་གྱི་ཤེ་ཌོ་དེ་དང་མི་ལྡན། བོད་པ་གི་གནས་ཚུལ་སོལ་བ་མ་བྱས་བར་དུ་ག་དུས་ནས་ཡོད་པ་རེད། སྐུ་མདུན་ཞུ་བ་ཡིན་ན་སྐུ་མདུན་གྱི་ཤེ་ཌོ་དེ་དང་ཡོད་པ་རེད། ཡིན་ནའི་ག་དུས་ནས་སྐུ་མདུན་ཁོ་རང་གི་ད་སེམས་འཚབ་ད་ག་རང་རེད་དོ། ག་ས་སྐུ་མདུན་ཁོ་རང་གི་ཁ་རི་སི་མ་དེ་བོད་པའི་གི་ཨི་ཤུ་ལས་ཤུགས་ཆེ་ཆགས་ཡོད་ད། ཤུགས་ཆེ་ཆགས་ད་ཆགས་ཡ་ཚར་རེད་ར། ད་འདོད་མི་འདི་ང་ཚོ་གི་པོ་རོ་མོ་ཊི་བྱེད་ཐབས་ཤིག་བཏང་གི་ད། ད་ལྟ་ང་ཚོ་གི་གནས་ཚུལ་དེ་ག་རེ་བོད་པའི་ཨི་ཤུ་སོལ་བ་བྱེད་ཐབས་ཤིག་བཏང་དགོས་ར། ད་ཆོས་སྲིད་ཟུང་འབྲེལ་དེ་མེད་པ་བཟོ་དགོས་འདུག་ལ། སྐད་ཆ་དེ་བཤད་དགོས་སོང་ད། ད་ལྟ་བོད་ལ་ངས་དེ་བཤད་མཁན་ཉུང་ཉུང་རུ་མཐོང་འདུག། མི་མང་པོ་ཅིག་དད་པ་དེ་འདི་ནས་དཀའ་ངལ་འཕྲད་ཀྱི་འདུག་ལབ་མི་འདུག། དད་པ་དེ་ནས་ད་ང་ཚོ་འདི་བས་ད་སྐད་ཆ་བཤད་ན་པ་དཀའ་ངལ་དེ་སེལ་ཡག་དགོས་ན་ད་ཤུགས་ཆེ་ཚིག་བཤད་དགོས་ར། ད་ང་ཚོ་ལོ་རྒྱུས་དང་བལྟས་ན་ཡུ་རོབ་ནང་ལ་ནི་སི་ཊེ་ཊི་ཅར་ཆི་ལ་ནི་ཁག་ཆགས་ར། ད་པའི་ཚོགས་པར་གྱི་འགྲོ་སྟངས་རུ་ཁག་ཆགས་ར། ད་ང་ཚོ་འོས་ཤོག་བླུག་མཁན་དང་འབྲེལ་ནས་དགེ་འདུན་པ་དེ་ཚོས་ཆོས་ལུགས་ནང་གཅིག་བླུག། ཆོལ་ཁའི་ནང་བླུག། གཉིས་བླུག་ཡ་ཡོད། ཡང་ང་ཚོ་མི་སྐྱ་བོའི་ཐོག་ནས་བཤད་ན་ཡང་ལངས་དུས། ཆོལ་ཁའི་ནང་ནས་གཅིག་ལངས། ཡང་ཆོས་ལུགས་ནས་གཅིག་ལངས། མི་ད་ལྟ་འགའ་ཤས་སྤྱི་འཐུས་འགའ་ཤས་ཟེར་ན་ལོ་27་ཙམ་པའི་སྤྱི་འཐུས་མུ་མཐུད་ནས་བྱས། སྔོན་མ་རྒྱལ་རབས་ལ་ལྟ་སོང་ནས་ཆོས་དང་སྲིད་ཟིན་ནས་ད་དེ་རྗེས་ལ་ཡ་ད་གང་ལྟར་ཅིག་མི་འབོར་མི་མང་དེ་ཚོ་ལ་ཐོབ་ཐང་མ་སྤྲད་དེ་ཚོ་ལོ་རྒྱུས་ཀྱི་ད་དངོས་ཡོད་རང་བཞིན་ཅིག་ཆགས་ཀྱི་ཡོད་རེད་ཡོ། ཡིན་ནའི་བཙན་བྱོལ་ནང་སླེབས་དུས་ད་ང་ཚོ་ལ་ཅིག་ག་ལོར་ད་ང་ཚོ་ང་རང་ཚོ་གི་མི་འདི་གནས་སྟངས་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཡ་ད་ཆོས་སྲིད་ཟུང་འབྲེལ་དེ་ག་རེ་སྒང་ལ་འབྲེལ་བསྡད་ཡོད་ལབ་ན་མི་འདི་མཐར་གཏུགས་ན་མི་འདི་ང་ཚོ་ག་རེ་སྒང་ལ་འབྲེལ་བསྡད་ཡོད་ལབ་ན་རྒྱལ་བ་རིན་པོ་ཆེ་གི་སྐུ་ཕྲེང་རིམ་བྱོན་སྒང་ལ་འབྲེལ་བསྡད་ཡོད་རེད་ཡ། ད་ཁྱོད་ཀྱིས་ཆོས་སྲིད་ཟུང་འབྲེལ་མི་དགོས་ལབ་ན་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱི་ད་ལུགས་སྲོལ་ཡོད་ར། ད་དེ་མི་དགོས་ལབ་དགོས་རེད། ག་རེ་ལབ་དགོས་རེད། ང་འདི་སྒང་ལ་དྲི་བ་ཅིག་སླེབས་ཀྱི་འདུག་ཡ། ད་ད་ལྟ་ཆོལ་ཁ་ཆོས་ལུགས་དེ་ག་ལབ་དགོས་རེད་ན། ད་སྔོན་མ་ཡིན་ན་ཆོལ་ཁ་དང་དེ་འདྲ་ཆགས་འདུག། ད་ད་ལྟ་དངོས་ཡོད་གནས་ཚུལ་ཅིག་ཆོལ་ཁ་གི་ད་མིང་ཐོག་ནས་འོས་ཤོག་བླུགས་དེ་ད་འདི་ང་ཚོ་ད་ལྟའི་བཙན་བྱོལ་གྱི་གནས་སྟངས་དངོས་ཡོད་གནས་སྟངས་དང་མཐུན་གྱི་མི་འདུག་བསམ་གྱི་འདུག། གང་ཡིན་ཟེར་ན་ད་ད་ལྟ་གཞིས་ཆགས་དང་དེ་འདྲ་དང་ད་གཞོན་སྐྱེས་མང་པོ་ཅིག་ཡོད། བོད་མཐོང་མ་མྱོང་མཁན་དང་རྒྱ་གར་ལ་སྐྱེ་རྒྱུ་དེ་འདྲ་ཡོད་ར། ད་ཁོང་ཚོ་གི་ཆོལ་ཁ་ང་མདོ་སྟོད་དང་མདོ་སྨད་ལབ་དེ་ཁོང་ཚོ་ལ་ཨི་མེ་ཇི་ནེ་ཊིབ་གཅིག་པོ་ར། ད་ཁོང་ཚོ་དེ་བོད་ནས་ཕ་ནས་སྐྱེ་རྒྱུ་དེ་འདྲ་གང་ཡང་མ་ར་ཡ། བྱས་ཙང་ཁོང་ཚོ་གི་དེ་ལ་རི་ཡ་ལི་ཊི་དེ་ཆགས་བསྡད་ཡོད་མ་ར། བྱས་ཙང་དངོས་གནས་ཀྱི་སོ་སོ་ཨེག་ཛལ་གི་སི་ཅུ་ཨེ་ཤན་དེ་ལ་ལྟ་ནས་ནི་འདི་ག་ལ་འདི་འགྲོ་དགོས་རེད་བསམ་གྱི་འདུག། གང་ཡིན་ཟེར་ན་ད་དཔེར་ན་བོད་པ་ཕྱི་རྒྱལ་ཁག་ལ་ཡོད་རྒྱུ་དེ་ཚོ་སོ་སོ་ས་གནས་དང་དེ་འདྲ་ལ་ལྟ་ནས་ནི་ཁོང་ཚོ་གི་འདི་བྱེད་ཀྱི་འདུག། བྱས་ཙང་འདི་བྱེད་དུས་ག་ལ་ཁོང་ཚོ་གི་སོ་སོ་གི་ག་ལ་བར་ད་སྤྱི་འཐུས་ཀྱི་འོས་ཤོག་དང་དེ་འདྲའི་སྐབས་ལ་བྱེད་པ་ཡིན་ན་མི་མང་གི་ཁ་ཐུག་ཁོང་ཚོ་ལ་དྲི་བ་དྲིས་ལན་དང་དེ་འདྲ་བྱེད་ཡས་ཀྱི་འདི་ཡོད་ར། ང་ཚོ་ཆོལ་ཁ་ཆོས་ལུགས་ཆོལ་ཁ་ནས་རྦད་དེ་མེད་པ་རང་བཟོ་ཐུབ་མ་རེད་བསམ་གྱི་འདུག་ར། ཆོལ་ཁ་ནས་ཡོད་པ་གང་ཅི་ར་ག་ཅི་ར་ང་ཚོ་བོད་ནས་གི་མི་དེ་ཚོ་འབྲེལ་བ་ཞིག་བཏགས་བསྡད་པ་རེད་བསམ་གྱི་འདུག་ར། ཆོལ་ཁ་ནས་ཡོད་པ་དེ་ང་ཚོ་ཁོང་ཚོ་ཁ་ཐུག་མེད་ན་ལ་ཤུགས་རྐྱེན་གྱི་སུའི་བསམ་བློའི་ནང་དེ་འདྲ་ཞིག་ཡོད་བསམ་པ་བྱོས་ཨ། དེ་ག་ལ་བོད་ནས་ལེན་རྒྱུ་མང་པོ་བྱས་ལོ། རྒྱ་གར་ནང་གཏན་འཁེལ་གང་ཡང་མ་ར། ས་གནས་གང་ཡོད་མེད་ང་འགྲོ་ན་ས་གནས་གང་ཡོད་མེད་གཏན་འཁེལ་གང་ཡང་མེད་ར། ང་ཚོ་བོད་ནས་ལོས་དེ་གཞིས་ཆགས་ནི་གལ་ཆགས་མ་ར། དེ་འདྲ་ཞིག་འདུག་ནས་ཡང་བསམ་བློ་བཏང་དགོས་རེད་བསམ་གྱི་འདུག་ར། ཆོལ་ཁ་དཔེ་ཆ་ང་ར་རོ་ཆ་བཞག་ན་ཆོལ་ཁ་ནས་མི་ལྔ་ལྔ་ཟེར་ཞིག་དེ་ནས་ནི་ཚང་མ་ས་གནས་ནས་ཡོང་རྒྱུ་རེད། བཟོས་ས་གནས་ས་གནས་ནས་ཡོང་རྒྱུ་རེད། ད་བར་དུ་ང་ཚོ་འདུག་བསམ་བློ་བཏང་དུས་སློབ་གྲྭ་ནང་ལ་ད་ལྟ་འགྱུར་བ་ཐེབས་ཡོད་མ་རེད་བསམ་གྱི་འདུག་ར། ད་འགྱུར་བ་ཐེབས་མེད་པའི་རྒྱུ་མཚན་གཅིག་ག་རེ་ད་གསལ་བོ་ལ་ཉེ་ཆར་ཡོད་ལོ་གཅིག་གཉིས་ལ་ཡོད་སློབ་གྲྭ་བོད་པའི་གི་སློབ་གྲྭ་གཅིག་ནང་ལ་སྐུ་མདུན་ཕེབས་ཡོད་རེད་ཡ། སྐུ་མདུན་ཕེབས་ནས་ཡོད་ཨ་ནི་ད་གོ་སྐབས་ག་རེ་སློབ་གྲྭ་ད་སྐུ་མདུན་གོ་སྐབས་ག་རེ་གནང་ལབ་ན། ཨ་ནི་སློབ་གྲྭ་དེ་གི་ཨ་ནི་འཛིན་གྲྭ་11་12་ལ་སྤུ་གུ་ལ་མི་འདས་ཨ་ནི་སྐུ་མདུན་ལ་ཡ་དྲི་བ་བསྐུར་ཡས་ཀྱི་གོ་སྐབས་གནང་ཡོད་རེད་ཡ། ཡིན་ནའི་དངོས་ཡོད་གནས་ཚུལ་ལྟ་བ་ཡིན་ན་ག་རེ་ཆགས་ཡོད་རེད་ལབ་ན་སློབ་གྲྭ་དེ་ལ་ཡ་ཅི་ཞིག་ན་ཁྱེད་ཚོ་དོ་སྣང་བྱུང་ཡོང་གི་ར། ཡིན་ནའི་སྤུ་གུ་བདམས་ཡོད་རེད། ད་ཁོང་ཚོ་སྤུ་གུ་ཡག་ཤོས་དེ་བདམས་ཡོད་རེད་ཡ། ཨ་ནི་དྲི་བ་དེ་དགེ་རྒན་གྱིས་ དགེ་རྒན་གྱིས་ཡོ་དྲི་བ་བཟོས་ནས་ཡོ་སྤུ་གུ་ལ་སྤྲད་རེད་ཡོ། སྤུ་གུ་ཡི་དྲི་བ་འདི་ངག་ཐོག་བརྒྱུད་ནས་ཡོ་དྲི་བ་བསྐུར་རེད་ཡོ། ད་འདི་མི་ཚང་མ་ལྐུགས་པ་མ་རེད། ད་འདི་ག་རེ་སྟོན་གྱི་ཡོད་རེད་ན་སྤུ་གུ་ཁྱོད་རང་འཛིན་གྲྭ་11མོ་12སའེན་སི་མོ་ཨར་ཊི་ག་རེ་ཡིན་ན་ཁྱོད་འཇོན་ཐང་མི་འདུག་ལབ་ནས་སྟོན་གྱི་ཡོད་རེད་ཡོ། དགེ་རྒན་གྱིས་ད་ཨིན་ཌའི་རེག་ཊི་ལི་འོ་དེ་སྟོན་གྱི་ཡོད་རེད། ད་འདི་གི་འདི་གནས་སྟངས་འདི་ཁོ་རང་ག་རེ་གསལ་པོ་སྟོན་གྱི་ཡོད་རེད་ན་ང་ཚོ་བོད་སྤུ་གུ་ལ་ཀོན་ཕི་ཌེན་སི་ཡོ་སོ་སོ་སོ་གདེང་ཚོད་འདི་བིལ་ཌ་ད་འདོད་བྱེད་ཐུབ་མི་འདུག་ལབ་ཤོག་ད་འདོད་ཡོད་ནི་ག་ལ་འོར་ད་མ་ནེམ་བཞག་ནི། ད་ལྟ་སློབ་གྲྭ་འགྲོ་ཆ་བཞག་པ་ན་ཡོ་ད་ད་ལྟ་ག་རེ་ལབ་ན་སློབ་གྲྭ་ལ་དཀའ་ངལ་ཆེ་ཤོས་ཤིག་ག་རེ་ལབ་ན་ད་སློབ་གྲྭ་སྤུ་གུ་དེ་ཚོ་ལ་ངེད་ཀྱི་སྤུ་གུ་དེ་ཡག་པོ་ཆགས་མ་ཆགས་དགེ་རྒན་ལ་དཔེ་རག་ལས་ཡོད་རེད་བསམ་གྱི་འདུག་ཡོ། ཡིན་ན་ཡང་ད་ང་ཚོ་བོད་པའི་སློབ་གྲྭ་ནང་ལ་རེད། CST ཡིན་ན་རེད། TCV མ་སུ་རི་ཡིན་ན་དགེ་རྒན་གྱི་གནས་སྟངས་དེ་དཔེ་སྐྱོ་བོ་ཆགས་བསྡད་ཡོད་རེད་ཡ། བྱས་ཙང་ང་ཚོ་ད་ལྟ་མཐོ་སློབ་དང་དེ་ཆེན་པོ་ཆགས་དུས་དགེ་རྒན་བྱེད་ག་འགྲོ་ཡས་ཀྱི་འདོད་པ་ཡོད་རྒྱུ་ང་ཤུགས་ཆེན་པོ་ཡོད་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་དགེ་རྒན་ལ་དཀའ་ངལ་ག་རེ་ན་ནི་དགེ་རྒན་གྱི་འཚོ་བ་དང་ལས་ཤག་དང་གླ་ཆ་དང་དེ་ཚོ་དཔེ་ཉུང་ཉུང་ཡོད་རེད་ཡ། ད་འདི་ག་ལ་དེ་ཚོ་གཅིག་ཡར་རྒྱས་འགྲོ་ཞིག་དང་དེ་ཚོ་ལ་མཐུན་རྐྱེན་འགྲོ་བསྐྲུན་ཡོད་འདྲ་བྱེད་འོས་ན་མ་འོངས་པ་དགེ་རྒན་སོ་སོ་ཡག་པོ་ཅིག་སླེབས་ཀྱི་རེ་བ་ཡོད་རེད་འགྲོ་བསམ་གྱི་འདུག་ཡ། ད་གཞན་པ་འཛིན་སྐྱོང་དེར་ཁོ་རེ་ན་ང་ཚོ་དེ་ལེའུ་ཁུ་ཡང་མོ་ཡང་ཟེར་དུ་ཆུང་ཆུང་ནས་དཔེ་ཚང་མ་འགྲན་བསྡུར་རེ་ན་སླེབས་ཡོད་ར། ང་ཚོ་དཔེ་འགྲན་བསྡུར་རྐྱང་རྐྱང་། ཁྱིམ་ཚང་གཙང་སྦྲ་འགྲན་བསྡུར། འཛིན་གྲྭའི་གཙང་སྦྲ་འགྲན་བསྡུར། ཨ་ནི་དེ་ནས་སློབ་སྦྱོང་འགྲན་བསྡུར། གསང་སྤྱོད་དེ་བཀྲུ་ཡག་གི་གཙང་སྦྲ་འགྲན་བསྡུར་ཡོད་ར། ད་གསང་སྤྱོད་དུས་ན་དུས་ན་དེ་འདྲའི་འགྲན་བསྡུར་ཅིག་ན་ནི་དུས་ང་རོ་ན་ང་རའི་ཉམས་མྱོང་འདྲ་བོ་ཆ་བཞག་ན་འཛིན་གྲྭ་དྲུག་པ་མི་ཐོག་ད་འགྲན་བསྡུར་རེ་ན་ནི་འཛུལ་ཚར་རེད། ད་འགྲན་བསྡུར་དེ་འདྲ་བཟོས་དུས་དཔེ་ཆ་ཁྱིམ་ཚང་གཙང་སྦྲ་བཟོས་ཚར་ལ་འགྲན་བསྡུར་རེ་བྱ་ཡོད་ན། སྤུ་གུ་དེ་གཙང་སྦྲ་དེ་དངོས་གནས་ཝེ་ལུ་དངོས་གནས་ད་ཧ་གོ་གི་མ་ར། ད་གཙང་སྦྲ་བཟོས་ནས་ག་རེ་གཙང་སྦྲ་འགྲན་བསྡུར་ར་རིང་སེམས་གོ་ར། ད་འགྲན་བསྡུར་གལ་ཆེ་ད་ཆུ་ནས་ཁྱིམ་ཚང་ན་ང་ཚོ་ཆུང་ཆུང་བ་ད་ཨ་ནི་སོ་སོའི་ཁྱིམ་ཚང་ནང་རེད་དེ་ལོ་སོ་ཧང་གོ་མ་ར་རྐང་རྗེས་མ་གོ་འགྲོ་གོ་ར་དགོང་གོ་ར། དེ་འདྲ་ཡིན་དུས་དངོས་གནས་ཀྱི་སྤུ་གུ་ཡི་སློབ་སྦྱོང་གཙང་མ་ཟེར་ན་ག་འདྲ་ཅིག་ར་ཟེར་དེ་ཝེ་ལུ་དེ་ཤེས་ཀྱི་མི་འདུག་ད་གཙང་སྦྲ་དེ་དེ་ནས་ད་སློབ་སྦྱོང་དུ་ནས་ཉག་པའི་སློབ་སྦྱོང་ཨང་ཀི་དང་ལོས་ཨང་ཀི་རང་། དེ་ཕྱི་རྒྱལ་ལྟར་ནས་དེ་འདྲས་མ་རེད་དོ། ཨང་ཀི་དེ་མ་རེད་དོ། སོ་སོ་གྷི་རེ་ཌི་ག་རེ་ན་གྷི་རེ་ཌི་ཨེ་ཨེ་ན་ཨེ་འཛིན་གྲྭའི་སྤུ་གུ་ཚང་མ་ཨེ་རང་ན་འགྲིག་གོ་རེད་ད་ག་རང་རེད། དེ་མཉམ་དུ་ད་ལྟ་དཔེ་ལ་སློབ་གྲྭ་མང་པོ་ཅིག་ལ་ད་སློབ་གྲྭ་མང་པོ་ཅིག་ལ་ད་འགན་འཛིན་དེ་ཡོད་ས་རེད་ཡ། ད་སྐྱེ་བ་ནས་ཕྱིན་ནས་སློབ་གྲྭ་འཛིན་སྐྱོང་བྱེད་བསྡད་མཁན་དེ་ད་སྐྱེ་བ་ནས་ཕྱིན་ནས་འཛིན་སྐྱོང་བྱེད་ད་བོད་གཞུང་གི་ཞེ་དྲག་ཞེ་དྲག་དེ་ཅིག་གི་ག་ལ་བར་ཁ་གཏད་བཅག་མ་ཐུབ་མཁན་མི་ཡིན་དེ་ཡོད་ས་རེད་ཡ། ཁོང་ཚོ་རིགས་ཤིག་ད་འཕྲུལ་ཆས་ཡིན་ནི་མི་དེ་འཕྲུལ་ཆས་རྙིང་པ་ཆགས་སོང་། ཨོབ་སོ་ལེ་ཊི་ཕང་ཤ་ནལ་མ་རེད་ཡ། ད་མི་གསར་བ་ལས་ཨི་ནོ་ཝེ་ཤན་གསར་བ་སླེབས་དགོས་རེད་ཡ། ཨ་རི་འདྲ་བོ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནང་ལོགས་འཛིན་སྐྱོང་བྱེད་མཁན་མི་གསར་བ་གསར་བ་གསར་བ་དགོས་དགོས་ར། ང་ཚོ་བོད་པ་རེད་ལབ་ཞིག་ད་འོ་དེ་ཡན་དེ་ངོ་བོ་དེ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཡིན་ནའི་འོ་དེ་རྗེས་ནས་ག་རེ་ཆགས་ཡི་འདུག་ལབ་ན་ཀའུན་ཊར་པོ་ཌག་ཊིབ་ཆགས་ཡི་འདུག་གང་ལབ་ན་ང་ཚོ་སྤྱི་ལ་སྤྱི་ཚོགས་ཤིག་ནང་འགྲོ་བསམ་པ་ལ་ནོར་ཐི་ཨིསྟ་ཡོད་རེད། ནེ་པ་ལི་ཡོད་རེད། ཕྱོགས་མང་པོ་ཅིག་ལ་ཡོད་ར། དེ་འདྲ་ལ་མཚོན་པ་ང་ཚོ་བོད་པ་ལ་མཚོན་པ་ང་ཚོ་ཁ་ཅིག་ཏུ་མེ་ཇོ་རི་ཊི་ལྟ་ཡ་ཊ་རའི་བྱེད་ད་ཁོང་ཚོ་ལ་མའི་ནོ་རི་ཊི་མ་དམའ་ལྟ་ཡ་ཞུ་ར། ཨ་ནི་གཉིས་ནས་ཡོད། ཨ་ནི་སློབ་དཔོན་དང་འདི་གནང་བ་ཡག་པོ་ད་འདུག་ཡ། སློབ་དཔོན་འདི་ལས་ལྷག་ག་ག་རེ་བྱེད་དགོས་འདུག་ན་རྒྱ་གར་གྱི་ནང་ལ་ད་ཕྱི་རྒྱལ་ཁག་ལ་ད་དེ་ཚོ་གོ་སྐབས་མང་པོ་འདུག་བསམ་གྱི་འདུག་རྒྱ་གར་གྱི་ནང་ལ་མཐོ་སློབ་ཡག་པོ་དང་དེ་འདྲའི་ནང་ལ་རི་ཛར་ཝེ་ཤན་གྱི་སིཊ་དེ་འདྲའི་བཟོ་ཐུབ་ཡས་འདི་ག་ལ་ཐབས་ཤེས་བྱེད་ཐུབ་པ་ཡིན་ན་འདི་ང་ཚོ་ཁ་ལོར་འདི་ཡག་པོ་ཅིག་མཐོང་གི་འདུག་ངས་བོད་པ་གི་སྤྱི་ཚོགས་དེ་ཨེ་པོ་ལི་ཊིག་མཐོང་གི་མི་འདུག་ར། ངས་བོད་པའི་སྤྱི་ཚོགས་དེ་ཌེན་ཇར་རས་པོ་ལི་ཊིག་མཐོང་གི་འདུག་དྲང་པོ་བཤད་ཡིན་ན་ར། Dangerous politic in a sense ག་འདྲ་འདྲ་བ་ཡིན་ན་ཁོ་ཚོ་དཔེ་ཧ་ག་ལ་བར་ད་དཔེ་ཨེག་སི་ཊ੍ރི་མི་ལི་དཔེ་ལ་ག་ལ་དཔེ་ཤུགས་ཆེན་པོ་སྒོ་ནས་དཔེ་དེ་བྷི་རེན་ཝོཤ་བྱེད་ས་ཅིག་འདྲ་བོ་འདྲ་བོ་ཡིན། ད་བྷི་རེན་ཝོཤ་ལབ་པ་ལ་ག་རེ། Something which is internalized totally. For example དཔེ་ཆ་བཞག་ན་ང་ཚོ་གི་བོད་གཞུང་ལ་ད་ཅིག་རྒྱལ་བ་རིན་པོ་ཆེ་ལ་ད་ཁོང་ཚོ་གཅིག་བྱས་གཉིས་བྱས་རེད། ད་ཁོང་ཚོ་རང་རེད་ལབ་ཡ་དེ་གི་མེན་ཊ་ལི་ཊི་ཡོད་ར། For example ངས་ཅིག་བཤད་བྱ་བ། ཉེ་ཆར་རང་ཀླུ་མཁར་བྱམས་ཀྱི་སྐད་ཆ་ག་རེ་བཤད་གི་ཡིན་ན། ཀླུ་མཁར་བྱམས་དེང་སང་ལ་ཨེན་ཊི་ཀླུ་མཁར་བྱམས་གང་ཅི་མང་པོ་ཐོན་སོང་ཅིག་མ་ཐོན་ར། ཀླུ་མཁར་བྱམས་ཀྱི་སྐད་ཆ་བཤད་ཡ་དང་ཚང་མ་ཊུ་སི་ཊི་ཊརན་ག་འདྲ་བཤད་ན་ཚོ་བཟོས་འདུག་ད་ར། ང་ཀླུ་མཁར་བྱམས་ལ་སཔོར་ཊར་འདྲ་གི་མེད། ཡིན་ན་ང་ཨེ་ན་ལའི་སི་བྱེད་ཀྱི་ཡོད་ར། ད་ཡིན་ན་ལོ་ངས་མང་པོ་ཞིག་དོན་ཚོ་ག་ཚོད་ན་ང་ཚོ་ལྟ་བའི་ཕྱོགས་ནས་རེད། རང་བཙན་དབུ་མ་ག་འདྲ་ཞིག་ན་ལོ་ད་ང་ཚོས་ག་འདྲ་ཞིག་ན་ད་དགྲ་ར་བོ་ལབ་དགོས་ར། ང་ཚོ་ད་དམིགས་ཡུལ་སེམས་སེ་ད་ཕྱི་ལོགས་ར་ད་ནང་ལོགས་ད་ཆགས་མ་ར། དེ་ག་ལ་ང་ཚོ་དེ་ནང་ལོགས་དང་ཕྱི་ལོགས་ཀྱི་ད་ང་ཚོ་ཌོ་མེས་ཊིག་དང་ཨེགས་ཊར་ནལ་དེ་ཁོ་པོ་ལི་ཊིག་སི་སྟངས་འགྲོ་བྱས་ན་རྒྱལ་ཁབ་ཡོད་མཁན་ཅིག་དང་ང་ཚོའི་བར་དུ་ཁྱད་པར་དཔེ་ཆེན་པོ་ར། ད་ང་ཚོ་རྒྱལ་ཁབ་མེད་མཁན་ཅིག་རེད། རྒྱལ་ཁབ་ཡོད་མཁན་ཅིག་གི་ཆབ་སྲིད་ཀྱི་རྩིས་ཚད་དང་སྡིངས་ཆ་རོ་ད་ང་ཚོ་ག་བྱས་ན་ང་ཚོ་ག་སྡིངས་ཆ་དཔེ་ཆུང་ཆུང་ར། ད་ཆབ་སྲིད་རྩིས་ཚད་ང་ཚོ་ས་ཆ་མེད་མཁན་རོ་ཅིག་ར། ད་དེ་འདྲ་བྱས་ན་དེ་འདྲ་ཅིག་ད་མང་པོ་ཅིག་གི་ད་དེང་སང་མང་པོ་ཅིག་ག་བྱས་ན་ཕྱི་ལོགས་དེ་ཕར་ཁ་གཏད་བྱས་ཡ་དེ་ཚབ་ལ་ནང་ལ་ཚུར་ཤུགས་ཆེན་པོ་དཔེ་སླེབས་ཡོང་ད། དེ་ལ་དོན་ང་ཚོ་གི་ད་ག་རེ་ཞུ་ན་པོ་ལི་ཊི་ཀལ་གི་ཅིག་ཊར་མི་ནོ་ལོ་ཇི་མང་པོ་ར་ད། བོད་ནང་ལོགས་ཡིན་ན་ཁོང་ཚོ་གིས་ད་ཞོགས་དུང་དང་ཁོང་ཚོ་གིས་དེ་ལབ་ཀྱི་འདུག་ད་ཡང་ད་དགེ་འདུན་རྒྱ་མཚོ་ལགས་སོགས་མི་བུའི་ཁེ་དབང་ལབ་ཡ་དེ་ཚོ་ཕལ་ཆེ་བ་ཅིག་ཁོང་ཚོ་གིས་ཨི་ཀུ་ལི་ཊི་དང་རའིཊ་ལབ་ཡ་དེ་ཚོ་གི་ཐ་སྙད་བཟོས་འདུག་ཐ་སྙད་བཟོས་ནས་ད་དེང་སང་མི་དེ་ཚོ་བེད་སྤྱོད་བཏང་གི་འདུག་ད། ད་དེ་འདི་འདྲའི་འགྲོ་གི་མི་འདུག་བཙན་བྱོལ་ནང་ཁོ་རང་ནས་མི་འདུག་ད་ནང་ཆོས་དང་ཚན་རིག་སྒང་ལ་ཤུགས་རྒྱག་གི་ཡོད་རེད། ད་ག་ནང་བཞིན་གྱི་པོ་ལི་ཊི་ཀལ་གི་ཅིག་ཊར་མི་ནོ་ལོ་ཇི་མང་པོ་ཞེ་པོ་ཅིག་ཡོད་རེད། ད་ཚིག་འོ་དེ་ཚོ་སྒང་ལ་ད་དེ་ཚོ་ཕལ་ཆེ་བ་ཅིག་བོད་ཡིག་ནང་བཟོས་དམིགས་བསལ་གྱི་ད་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་སྔོན་མ་གི་ད་ཅིག་ཕི་ལོ་སོ་ཕི་བྲིས་བཞག་རྒྱུ་ཅིག་ཡོད་རེད་ཡ། དེ་ཚོ་ཕལ་ཆེ་བ་ཅིག་བསྒྱུར། ད་དེ་ཚོའི་ནང་ལོགས་ཐ་སྙད་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཚོ་སྒང་ལ་མི་འདི་སློབ་གསོ་ཡག་པོ་ཞིག་སྤྲད་ཐུབ་ན་རེད་ད། ད་ཚན་རིག་གལ་ཆེན་པོ་རེད། ད་ཚན་རིག་མཉམ་དུ་ལག་འབྲེལ་བཏང་དགོས་རེད། ད་ནང་ཆོས་དང་ཚན་རིག་ད་ལག་འབྲེལ་བཏང་ཡ་དེ་ད་དཔེ་གལ་ཆེན་པོ་ཅིག་ཡིན་ས་རེད། ཕལ་ཆེར་འགྲོ་སོང་ཡང་ཧང་སང་ཤུགས་ཆེན་པོ་བཏང་གི་འདུག་དངོས་གནས་ གཞུང་རིག་ཁ་ཤས་སློབ་ཚན་དེ་ཚོ་ལ་དངོས་གནས་ཀྱི་དོ་སྣང་ཤུགས་ཆེན་པོ་བྱས། སྤྱི་ཚོགས་ཀྱི་དཀའ་ངལ་དེ་ཅིག་སུས་ཚན་རིག་ལྟ་རྒྱུ་ཅིག་སྤུ་གུ་ཅིག་གི་སྤྱི་ཚོགས་དཀའ་ངལ་ཅིག་དང་སྤྱི་ཚོགས་ནང་ལ་ཅིག་ཨེགས་ཀླུ་ཤན་ཨིན་ཀླུ་ཤན་དང་དེ་ཚོ་ཅིག་དེ་ཚན་རིག་སྤུ་གུ་ཅིག་གིས་ལྟ་ཐུབ་རེད་ལབ་ན་ངའི་བསམ་པ་ལ་ཅིག་ལྟ་ཐུབ་ཡ་ལ་ཁག་པོ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ཡ། ད་གཞུང་རིག་གི་སྤུ་གུ་ཅིག་ཡོད་ན་སྤྱི་ཚོགས་ཀྱི་དཀའ་ངལ་ཅིག་ལ་དཀའ་ངལ་ཡིན་པ་ངོས་བཟུང་ཐུབ་རེད་ཡ། དེ་མི་འདྲ་བཙན་བྱོལ་སྤྱི་ཚོགས་ནང་ལ་ལེག་བྱེད་ཀྱི་འདུག་ཡ། ད་ལྟ་དམངས་གཙོ་སྤྱི་ཚོགས་ནང་ལ་དམངས་གཙོ་དང་དེ་འདྲའི་འཕེལ་རྒྱས་ཡོང་ཡས་དང་ཡག་པོ་ཡོང་ཡས་ལ་ངས་ག་རེ་བསམ་གྱི་འདུག་ལབ་ན། གཞུང་འབྲེལ་མ་ཡིན་པ་ཚོགས་པ་སི་ཝིལ་སོ་སའི་ཊི་ཡོད་ར། ཁོང་ཚོ་གི་དཔེ་ད་ལས་འགན་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་བསམ་གྱི་འདུག་ཡ། ཉི་མ་རྟག་པར་ད་གཞུང་འབྲེལ་མ་ཡིན་པ་ཚོགས་པ་ཡིན་ན་རེད། ད་དྲ་རྒྱ་ད་ག་རེ་གསར་འགྱུར་བརྒྱུད་ལམ་ག་རེ་ཡིན་ནའི་ད་མི་མང་ལ་མར་གོ་རྟོགས་སྤེལ་ག་འགྲོ་ཡས་ད་ཅིག་ཟབ་སྦྱོང་ཚོགས་ཡས་དེ་འདྲ་མང་པོ་ཞིག་བྱེད་ཀྱི་ཡོད་རེད་ཡ། ད་འོ་དེ་བྱེད་དུས་ག་ལ་འདི་ཚོ་གིས་ཡང་མི་མང་ལ་ཡོད་ད། སོ་སོ་ནམ་རྒྱུན་ག་རེ་བཤད་བཞག་རྒྱུ་དེ་གཅིག་པོ་མིན་པ་བྱས་ཡང་མཁས་དབང་ཕྱོགས་ག་བ་ག་ས་ནས་ཚུར་སྐད་བཏང་བྱས་ཡོད་མི་མང་ལ་གོ་རྟོགས་འགྲོ་སྤེལ་འོ་དེ་འདྲ་བྱེད་པ་ནས་ཕལ་ཆེར་ཅི་བྱས་ན་ཡར་རྒྱས་འགྲོ་ཡས་ཀྱི་རེ་བ་ཡོད་རེད་བསམ་གྱི་འདུག།